ད་དེའི་འོག་ནས་སྤྱིར་བཏང་ངོ་དེབ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཡང་ཅིག་བེད་སྤྱོད་ཆེན་པོ་ཡོད་རྒྱུ་དང་ཅིག་གལ་ཆེན་པོ་ཡོད་རྒྱུ། འོ་ད་དེ་འདྲའི་གི་སྐོར་ཁ་ཤས་ཟིག་ཡང་ཟུར་དུ་ཅིག་འགྲོ་ན་བསམ་སོང་ར། ད་དེའི་ནང་ལོགས་ནས་དང་པོ་འདི་གྲོགས་པོ་འཚོལ་བ་ཟེར་ཡ་ཟིག་ཡོད། Find Friends ཟེར་ཡ། ད་འདི་འདྲ་བོ་ཟིག་འགྲོ་ན་ར། ད་སྤྱིར་བཏང་གི་ཆ་ནས་གྲོགས་པོ་འཚོལ་ཡ་གི་འཚོལ་སྟངས་གི་རིམ་པ་འདྲ་བོ་དང་ལམ་ཁ་འདྲ་བོ་ཁག་མང་པོ་ཟིག་འདུག་ཡིན་ནའང་ད་དེའི་ནང་ལོགས་ནས་ཅིག་ལམ་ཁ་ཡག་ཤོས་དང་སྟབས་བདེ་ཤོས་ཟེར་ན་ད་དེ་འདྲའི་ཟིག་ཁག་གཉིས་ཟིག་འགྲོ་ན་བསམ་སོང་ར། ད་དང་པོ་སྤྱིར་བཏང་གི་ཆ་ནས་ད་འདི་རེད་ར། Search bar ཟེར་གོ། ད་ང་ཚོའི་འཚོལ་ཞིབ་སྟེགས་བུ་ཟེར་གི། ད་འདི་ནང་ལོགས་ནས་འཚོལ་ན་ར། ད་དཔེར་བཞག་ན་ཅིག་སོ་སོའི་གྲོགས་པོ་ག་རེ་འཚོལ་དགོས་གོ་ན་དེ་གི་མིང་འདྲ་བོ་བྲིས་ན་ར། ད་དཔེར་བཞག་ན། འོ་ད་འདི་འདྲའི་འདྲ་བོ་ཟེར་ར། རྡོ་རྗེ་ཚེ་བརྟན་ཟེར་ཡ། ད་ང་ཚོའི་ནམ་རྒྱུན་VOA ཨ་རིའི་རླུང་འཕྲིན་ཁང་གི་ནང་ལོགས་ལ་གཙོ་འཛིན་བྱེད་བསྡད་མཁན་ཟེར་ཡ། འོ་ད་ཁོ་འདྲ་བོ་འདི་རེད་ར། ད་དཔེར་བཞག་ན་ང་ཚོས་ཁོ་འདྲ་བོ་ཟེར་ནི་སོ་སོའི་གྲོགས་པོ་ཨ་ནི་བཟོ་འདོད་གི་ཡོད་ན་གྲོགས་པོ་གསར་སྣོན་ཟེར་ཡ་གི་ར། འོ་ད་འདི་སྒང་ལ་ཞིག་མནན་ན་ར། ད་ཁོ་ཨ་ནི་གྲོགས་པོ་གི་སོ་སོའི་རེ་སྐུལ་སྙན་ཞུ་དུ་བཏང་ཚར་རེད་ར། ད་དེ་ནང་བཞིན་ཡང་གཞན་པ་ཟིག་འཚོལ་ན་ད་བོད་ཡིག་སྒང་ནས་འཚོལ་ན་ར། འོ་དེ་ད་དཔེར་བཞག་ན་བསྟན་རྡོར་འདྲ་བོ་ཟིག་བཙལ་ཡིན་ན་འདི་རེད། འོ་འདི་བསྟན་རྡོར་གི་ཨ་ནི་ངོ་དེབ་ད་ང་ཚོས་འདི་ད་ཁོའི་ལས་ཀ་ག་བ་བྱེད་གི་ཡོད་མེད་དང་དོན་གནས་དང་ཨ་ནི་ཁོའི་ད་དེ་ཚོ་ཚང་མ་བསྟན་རྡོར་ངོ་ཤེས་གི་རེད་ར། ང་ཚོ་ཚང་མས། འོ་ད་ཁོ་འདྲ་བོ་ཟིག་ཡང་གྲོགས་པོ་བཟོ་འདོད་གི་ཡོད་ན་འདི་སྒང་ནས་ཞིག་མནན་ན་འགྲིག་གོ་རེད་ར། འོ་ད་དེ་འདྲ་ཟིག་རེད་ར། དང་པོ་འདི་འཚོལ་ཞིབ་དེ་ཨ་ནི་འཚོལ་སྟངས་དེ་རེད་ར། ད་གཉིས་པ་དེ་ག་རེ་རེད་ལབ་ན་སྤྱིར་བཏང་གི་ཆ་ནས་ད་འདི་ལག་པ་གཡས་པ་གི་འདི། འོ་འདི་འདི་བ་ཡོད་རྒྱུ་འདི་ག་རེ་རེད་ལབ་ན་སྤྱིར་བཏང་གི་ཆ་ནས་ད་ངོ་དེབ་གི་ཁྱོད་རང་ལ་ཅིག་ངོ་སྤྲོད་འདྲ་བོ་ར། གྲོགས་པོ་འདི་འདྲའི་འདི་འདྲའི་འདུག་ཟེར་ངོ་སྤྲོད་འདྲ་བོ་བྱེད་དགོས་རེད། ད་འདི་ཚོའི་ནང་ལོགས་ནས་ཅིག་སོ་སོའི་བདམས་ན་ཁ་ཐུག་བདམས་ན་འགྲིག་གི་ཡོད་རྒྱུ་དེ་ཚོ་ཡང་སོ་སོའི་འདི་Add Friends ཟེར་ཡ། ད་གྲོགས་པོ་གསར་སྣོན་ཟེར་ཡ། ད་འདི་སྒང་ནས་མནན་ན་འགྲིག་གོ་རེད་ར། ད་གཞན་པ་ཟིག་ག་རེ་འདུག་ལབ་ན་འདི་See All ཟེར་ཡ། ད་འདི་སྒང་ཞིག་མནན་ན་ར། འོ་ད་འདི་རེད། ད་འདི་ནང་ལོགས་ནས་དཔེར་བཞག་ན་དང་པོ་དེ་ག་རེ་རེད་ལབ་ན་དཔེར་བཞག་ན་ད་ང་འདྲ་བོ་ཡིན་ན་འདི་ནང་ནས་གྲོགས་པོ་གསུམ་འདྲ་བོ་ཟིག་ར། སྐལ་བཟང་རྒྱལ་མཚན་ཟེར་ཟིག་ཡོད་རེད། འདིའི་སྒང་ལ་འགྲིག་རྟགས་ཤིག་མནན་ན་འོ་ད་འདི་འདྲའི་མི་མང་པོ་འདི་ག་རེ་རེད་ལབ་ན་འདི་ཚོ་ཚང་མ་ག་རེ་རེད་ཟེར་ན་ནི་སྐལ་བཟང་རྒྱལ་མཚན་གྱི་གྲོགས་པོ་དེ་ཚོ་རེད་ར། འོ་ད་ངའི་ངོ་དེབ་སྒང་གི་གྲོགས་པོ་སྐལ་བཟང་རྒྱལ་མཚན་གྱི་གྲོགས་པོ་དེ་ཚོ་རེད་ར། འོ་ད་འདིའི་ནང་ལོགས་ནས་ད་འདི་འདྲའི་མང་པོ་ཟིག་ཡོད་རེད། ད་འདི་ཚོའི་ནང་ལོགས་ནས་སོ་སོ་ཡག་པོ་བཙལ་ནས་ར། འདི་ནང་ལོགས་ནས་སོ་སོ་ངོ་ཤེས་པ་འདྲ་བོ་ཡང་མིན་ན་གྲོགས་པོ་བཟོ་འདོད་རྒྱུ་དེ་ཚོ་ཡོད་ན་འདི་ནང་ལོགས་ནས་ད་ག་རེ་དགོས་ཀྱི་ཡོད་ན། དཔེར་བཞག་ན་གླང་བསྟན་པ་རྒྱ་མཚོ་ཟེར་ཡ་ད་འདྲ་བོ་དགོས་ཀྱི་ཡོད་ན་འོ་ད་འདི་སྒང་ལ་ཞིག་མནན་ན་འགྲིག་གོ་རེད་ར། སུ་དགོས་ཀྱི་ཡོད་ན་དེ་འདྲའི་གདམ་ཡ་རེད། ད་གཉིས་པ་དེ་ག་རེ་འདུག་ཟེར་ན་ད་དཔེར་བཞག་ན་འདི་རེད། Home Town ཟེར་ཡ་འདི་རེད་ར། ད་Home Town ཟེར་ན་ང་ཚོའི་སྐྱེས་ཡུལ་འདྲ་བོ་སོ་སོ་སྐྱེས་ས་གི་ཡུལ། ད་ཁ་སང་ངོ་མ་འགྲོ་ཚར་རེད་ར། འོ་དེ་ཡིན་ན་ད་ང་འདྲ་བོ་ཡིན་ན་སྐྱེས་ཡུལ་ག་རེ་རྒྱབ་ཡོད་ར། Upper སི་ཁྲོན་ཆའི་ན། ད་འདི་འདྲ་བོ་ཡིན་ན་ག་རེ་རེད། ཨ་ནི་ཨ་མདོ་རྔ་བ་ཟེར་ཡ་ད་དེ་རེད་ར། སྤྱིར་བཏང་གི་ཆ་ནས་འོ་དེ་རེད། ད་དཔེར་བཞག་ན་འདི་ནང་ལོགས་འགྲིག་རྟགས་ཅིག་བཀོད་ཡ་ཡིན་ན་ར། འོ་ད་འདི་འདྲའི་གི་མི་མང་པོ་ཟིག་ངོ་ཡོང་གི་འདུག་འདི་ཚོ་ཚང་མ་ག་རེ་རེད་ལབ་ན་སོ་སོ་སྐྱེས་ཡུལ་ཨ་མདོ་རྔ་བ་ནས་ཡིན་རྒྱུ་མི་རྐྱང་རྐྱང་རེད་ར། ཨ་ནི་འདི་ནང་ལོགས་ནས་སོ་སོ་གྲོགས་པོ་དགོས་རྒྱུ་འདྲ་བོ་ཡོད་ན་ཡང་འདི་སྒང་ལ་མནན་ན་གྲོགས་པོ་གསར་སྣོན་ཡོད་པའི་སོ་སོ་གྲོགས་པོ་བཟོ་གི་རེད། ད་འདི་ནང་འགྲིག་རྟགས་དེ་མེད་ཡ་བཟོས། གཉིས་པ་དེ་ག་རེ་རེད། སོ་སོ་འདུག་ས་གི་གྲོང་ཁྱེར་དེ་རེད་ར། Current city ཟེར་ཡ། ད་དཔེར་བཞག་ན་ང་འདྲ་བོ་ན་ལྷ་ས་བདམས་ཡོད་རེད། ཡང་འདི་ནང་ལ་འགྲིག་རྟགས་ཟིག་བཀོད་ན་འོ་འདིར་འདི་ཚོ་ཚང་མ་ཡང་གྲོགས་པོ་འདི་རིགས་མང་པོ་ཟིག་མཐོང་ཡོང་གི་འདུག་འདི་ཚོ་ཚང་མ་ག་རེ་རེད་ལབ་ན་ད་ལྟའི་སྡོད་གནས་དེ་ལྷ་ས་རྒྱབ་ཡོད་རྒྱུ་ད་ངོ་དེབ་སྒང་གི་གྲོགས་པོ་མང་པོ་ཟིག་རེད་ར། ད་དེའི་འོག་ནས་དེ་ནང་བཞིན་འདི་རེད། High school ཟེར་ཡ་འདི་འདྲ་བོ་ཡིན་ན་ཡང་ Upper TCV ཟེར་ཡ་འདི་རྒྱབ་ཡོད་རེད། འོ་ད་འདི་ནང་ལ་འདི་ཚོ་ཚང་མ་ཡང་TCV གི་སློབ་གྲྭ་འགྲོ་མྱོང་མཁན་རྐྱང་རྐྱང་རེད་ར། འོ་ད་དེ་འདྲའི་འདྲ་བོ་ཟིག་ད་དེའི་འོག་ལ་ཚང་མ་གཅིག་པ་རེད་ར།